རེད་ར། ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་བདུན་ཕྲག་འཆར་ཅན་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཝུ་ཧན་ཀོ་བིད་19་གི་ལས་དོན་ཚོགས་ཆུང་གི་འདུག་གསར་འགོད་གསལ་བསྒྲགས་ཞུ་གི་ཡོད་པ་ནང་བཞིན། ད་རིང་ང་ཚོ་ད་ལྟ་དེ་གསར་འགོད་གསལ་བསྒྲགས་ཐེངས་དགུ་པ་དེ་འདུག་ཆགས་ཀྱི་འདུག་དེ་ཡིན་དུས་ཀ་ནས་གསལ་བསྒྲགས་ཀྱི་ནང་ལ་ཡང་གཙོ་བོ་ཅིག་ད་རིང་གསལ་བསྒྲགས་ཞུ་མཁན་ནང་ལ་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་འདུག་ཕེབས་ཡོད། ཨ་ནི་འདི་དང་མཉམ་པོ་ང་སྨན་པ་ཚེ་རིང་མཚམས་གཅོད་ནས་དེ་རིང་གསལ་བསྒྲགས་ཐེངས་དགུ་པའི་ནང་གི་ད་ནང་དོན་གཙོ་བོ་འདྲ་བོ་ཅིག་ད་ལྟ་ང་ཚོ་ད་ལྟའི་ཆ་ལ་ཡ་འཛམ་བུ་གླིང་སྤྱི་ཡོངས་ལ་ཡ་ཨ་ནི་ཀོ་བིད་19་གི་ནད་ཡམས་ཁྱབ་གདལ་ཕྱིན་པའི་འདིའི་གི་ཨ་ནི་འཛམ་གླིང་ནང་ལོགས་ལ་གནས་སྟངས་ག་འདྲས་ཆགས་བསྡད་ཀྱི་ཡོད་མེད། དེ་བཞིན་གྱི་ད་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཡ་བོད་རིགས་མང་པོ་ཞིག་གནས་སྡོད་བྱེད་ཀྱི་ཡོད་པའི་རྐྱེན་གྱིས་དེ་ཚོའི་ནང་ལོགས་ལ་ཡ་ཀོ་བིད་19་གི་ད་ལྟའི་གནས་སྟངས་ག་འདྲས་ཡིན་མེད། ཨ་ནི་ཡང་ད་ཕྱི་རྒྱལ་ལ་གནས་བཞུགས་བོད་མི་གི་ད་ལྟའི་གནས་སྟངས་ག་རེ་ཡིན་མེད་བྱས། དེ་ནས་ད་ལྟ་ང་ཚོ་ཚོགས་ཆུང་གི་གྲུབ་དོན་སྙན་ཐོ་དེ་བྱས། དེ་ནས་མཐའ་མ་དེ་ལ་ང་ཚོ་ཐུགས་སྣང་ཞིག་ནི་དེ་འདྲས་བྱས། གཙོ་བོ་ད་ལྟ་དེའི་ནང་དོན་དོན་ཚན་ལྔ་འདྲ་བོ་ཅིག་འདུག་ཞུ་ཡས་ཡིན། ཞུ་ཡས་ཡིན། ད་ད་ལྟ་འདིའི་ནང་ལ་དང་པོ་དེ་ལ་ངས་གྲོགས་རོ་བརྩོན་འགྲུས་ལགས་ལ་རྩ་བའི་ད་ལྟ་འཛམ་གླིང་སྤྱི་ཡོངས་ནང་ལོགས་ལ་ཡ་ད་ལྟའི་གི་ཀོ་བིད་19་འདི་གི་གནས་སྟངས་ག་འདྲས་ཆགས་ཀྱི་ཡོད་མེད། ཛ་དྲག་ག་འདྲས་ཆགས་ཀྱི་ཡོད་མེད། ཉེན་ཚབས་ག་འདྲས་ཆགས་ཀྱི་ཡོད་མེད། འདི་ཅིག་གྲོགས་རོ་ལགས་ལ་དེ་ནས་མར་ངོ་སྤྲོད་གནང་རོགས་གནང་ཞེས་ཞུ་ཡས་ཡིན། ཐུགས་རྗེ་ཆེ་མཚམས་གཅོད་ལགས། ད་ད་ལྟའི་ཆ་ལ་ཡ་གནས་སྟངས་འདི་འཛམ་གླིང་ཡོངས་ལ་ཡ་ཝུ་ཧན་ཀོ་བིད་19་གི་ན་ཚ་ཕོག་བསྡད་པ་མི་ཁྱོན་བསྡོམས་འབུམ་57དང་ཁྲི་གཅིག་དང་393། དེའི་ནང་ལོགས་ནས་དྲག་སྐྱེད་ཕྱིན་པ་དེ་འབུམ་23དང་སྟོང་ཕྲག་49དང་598། འདས་གྲོངས་ཕྱིན་པ་དེ་འབུམ་གསུམ་དང་སྟོང་ཕྲག་56དང་བརྒྱ་མེད་42། དེ་འཛམ་གླིང་ཁྱོན་ཡོངས་ལ་བྱས། དེ་ནས་ད་ལུང་པའི་ཆ་ནས་མར་དབྱེ་བ་ཕྱེ་བཞག་དུས་མང་ཤོས་དེ་ཨ་རི་ལ་ཆགས་འགྲོ་གི་འདུག་ཨ་རིའི་ནང་ལོགས་ལ་ཡ་ན་ཚ་ཕོག་བསྡད་པ་དེ། ན་ཚ་ཕོག་བསྡད་པ་ཟེར་ད་ཆ་ཚང་ར་འཕྲོད་པ་དེ་འབུམ་16དང་999,933། དྲག་སྐྱེད་ཕྱིན་པ་འབུམ་གསུམ་དང་སྟོང་ཕྲག་91དང་508། ཨ་ནི་འདས་གྲོངས་ཕྱིན་པ་འབུམ་གཅིག་དང་ཁྲི་མེད་སྟོང་མེད་442། ཨ་ནི་དེ་ནས་UK་ཨིང་ལན་ལུང་པ་ལ་ཡ་ན་ཚ་ཕོག་པ་འབུམ་གཉིས་དང་སྟོང་ཕྲག་68དང་619། དྲག་སྐྱེད་ཕྱིན་པ་10,166། འདས་གྲོངས་ཕྱིན་པ་སྟོང་ཕྲག་37དང་542། དེ་ནས་ཁེ་ན་ཌ་ནང་ལོགས་ལ་ཡ་ན་ཚ་ཕོག་བསྡད་པ་སྟོང་ཕྲག་88དང་989། དྲག་སྐྱེད་ཕྱིན་པ་སྟོང་ཕྲག་46དང་248། འདས་གྲོངས་ཕྱིན་པ་དེ་6,876་བྱས། དེ་ནས་ཧྥ་རན་སི་ནང་ལོགས་ལ་ཡ་ན་ཚ་ཕོག་བསྡད་པ་དེ་འབུམ་གཅིག་དང་སྟོང་ཕྲག་83དང་བརྒྱ་མེད་38། དྲག་སྐྱེད་ཕྱིན་པ་སྟོང་ཕྲག་66དང་702། འདས་གྲོངས་ཕྱིན་པ་སྟོང་ཕྲག་28དང་599། རྒྱ་གར་ནང་ལོགས་ལ་ཡ་ཆ་བཞག་ན་ད་ལྟའི་ཆ་ལ་ན་ཚ་དེ་ཕོག་བསྡད་པ་དེ་འབུམ་གཅིག་དང་སྟོང་ཕྲག་58དང་613། དྲག་སྐྱེད་ཕྱིན་པ་དེ་སྟོང་ཕྲག་67དང་749། འདས་གྲོངས་ཕྱིན་པ་དེ་4540། ཨ་ནི་རྒྱ་ནག་ནང་ལོགས་ལ་ཡ་ན་ཚ་ཕོག་བསྡད་པ་འདི་སྟོང་ཕྲག་84དང་བརྒྱ་དང་བཅུ་མེད་དྲུག། དྲག་སྐྱེད་ཕྱིན་པ་སྟོང་ཕྲག་79དང་367། འདས་གྲོངས་ཕྱིན་པ་འདི་4638། དེ་འདི་འཛམ་གླིང་ཁྱོན་ཡོངས་ལ་བྱས། ཨ་ནི་ད་ག་ནང་བཞིན་ད་ལྟ་བལ་ཡུལ་དང་འབྲུག་འདི་ཨ་ནི་ཨེམ་ཆི་མཚམས་གཅོད་ལགས་ཀྱིས་ཞིབ་ཕྲ་འགྲེལ་བཤད་སྐྱོན་གནང་གི་རེད། རྒྱ་གར་ནང་ལོགས་ལ་ཆ་བཞག་ན་རྒྱ་གར་ནང་ལོགས་ཀྱི་མངའ་སྡེ་གི་ད་ལྟ་ད་བོད་མི་བཞུགས་ས། བོད་མི་ཕོན་ཆེ་བ་བཞུགས་ས་འདིའི་ནང་ལོགས་མངའ་སྡེ་མར་ཅིག་དབྱེ་བ་བྱས་འདིའི་གི་གྲངས་འབོར་ཅིག་ཞུས་ན། དང་པོ་དེ་ལ་ཡ་ཧི་མ་ཅལ་མངའ་སྡེ་ནང་ལོགས་ལ་ཡ་ན་ཚ་ཕོག་བསྡད་པ་ད་ལྟ་བར་དུ་273། ད་འདི་སྔོན་མ་ནས་བྱས་ད་ལྟ་བར་དུ་ན་ཚ་ད་རྩད་ཆོད་པ་ཆ་ཚང་བརྩི་བ་འདི་ནང་མང་པོ་ཅིག་དྲག་སྐྱེད་ཕྱིན་ཡོད་པ་ཡོད་རེད། དེ་བྱས། དེ་ནས་དྲག་སྐྱེད་ཕྱིན་པ་དེ་70། འདས་གྲོངས་ཕྱིན་པ་ལྔ། ཀར་ནཱ་ཊ་ཀ་ནང་ལོགས་ལ་ཡ་ན་ཚ་ཕོག་བསྡད་པ་དེ་2418། འདི་ནང་ལོགས་ནས་དྲག་སྐྱེད་ཕྱིན་པ་781། འདས་གྲོངས་ཕྱིན་པ་47། ད་ག་ནང་བཞིན་ཨུ་ཏར་ཁཱནྡ་ནང་ལོགས་ལ་ཡ་ན་ཚ་ཕོག་བསྡད་པ་དེ་469། དྲག་སྐྱེད་ཕྱིན་པ་79། འདས་གྲོངས་ཕྱིན་པ་བཞི། ལ་དྭགས་ནང་ལོགས་ལ་ཡ་ན་ཚ་ཕོག་བསྡད་པ་55། དྲག་སྐྱེད་ཕྱིན་པ་43། འདས་གྲོངས་ཕྱིན་པ་མི་འདུག་ཨོ་རི་ས་མངའ་སྡེ་ནང་ལོགས་ལ་ཡ་ན་ཚ་ཕོག་བསྡད་པ་1593། དྲག་སྐྱེད་ཕྱིན་པ་གཅིག། འདས་གྲོངས་ཕྱིན་པ་བཅས་མེད་པ་བྱས། ཨ་རུ་ན་ཅལ་ནང་ལོགས་ལ་ཡ་ན་ཚ་ཕོག་པ་གཉིས། དྲག་སྐྱེད་ཕྱིན་པ་གཅིག། འདས་གྲོངས་ཕྱིན་པ་མི་འདུག་སི་ཀིམ་ནང་ལོགས་ལ་ཡ་ད་ལྟ་ན་ཚ་ཕོག་བསྡད་པ་གཅིག་ཁོ་རང་མི་གཅིག་གཅིག་པོ་རེད་ཤག་ད་དེ་ཚོའི་ནང་ལོགས་ལ་ཡ་ད་ལྟ་ང་ཚོ་ར་འཕྲོད་པ་ལ་ཡ་བོད་མི་མི་འདུག་ང་ཚོ་ལན་བྱུང་ཡ་ད་དེ་ཚོ་བྱས་བྱས་ཡར་མར་དེ་བྱེད་དུས་དེ་ཚོ་ནང་བོད་མི་མི་འདུག་ད་ལྡི་ལི་ནང་ལོགས་ལ་ཡ་ན་ཚ་ཕོག་བསྡད་པ་དེ་ 15257་བྱས། ཨ་ནི་དྲག་སྐྱེད་ཕྱིན་པ་དེ་ 7264། 7264་ནང་ལོགས་ནས་བཞི་དེ་བོད་མི་རེད་ཤག་དྲག་སྐྱེད་ཕྱིན་ཚར་ཤག་ན་ཚ་ཕོག་དེ་ནས་དྲག་སྐྱེད་ཕྱིན། ཁོ་རང་ཚོ་དོ་དམ་ངོས་ནས་བཞི་པ་དེ་ར་ཞེ་དྲག་ད་ལྟ་དེ་ཁ་གསལ་པོ་ཞེ་དྲག་མི་འདུག་ཡིན་ནའི་གསུམ་དེ་ར་འཕྲོད་སོང་། ཁོ་རང་ཚོ་ཡག་པོ་དྲག་སྐྱེད་ཡག་པོ་བྱུང་སོང་བྱས་བྱས་དེ་ཁོ་རང་ཚོ་གི་ལན་ཕུལ་གནང་གི་འདུག་དེ་ནས་འདས་གྲོངས་ཕྱིན་པ་ལྡི་ལི་ནང་ལོགས་ལ་303། ད་ལྟའི་ཆར་ཡ་འཛམ་གླིང་སྤྱི་ཡོངས་ལ་བྱས་ད་ག་ནང་བཞིན་རྒྱ་གར་ནང་ལོགས་མངའ་སྡེ་ཁག་གི་གནས་སྟངས་འདི་དེ་འདྲའི་འདྲ་ཞིག་ཡིན། ནི་གཤམ་ལ་ཞིབ་ཕྲ་ཨེམ་ཆི་མཚམས་གཅོད་ལགས་ཀྱིས་ཚོགས་ཆུང་གི་ལས་འཆར་སྐོར་ཨེམ་ཆི་ལགས་ཀྱིས་ཨ་ནི་གསལ་བཤད་གནང་གི་རེད། ཐུགས་རྗེ་ཆེ། ཐུགས་རྗེ་གནང་། བརྩོན་འགྲུས་ལགས། ད་ད་ལྟ་ང་ཚོ་དེ་རྒྱ་གར་ནང་ལོགས་ཀྱི་གནས་སྟངས་འདི་ཞུས་ཟིན་པ་བྱས། ད་ད་ལྟ་བལ་ཡུལ་དང་འབྲུག་ནང་ལོགས་ལ་ཡ་གཙོ་བོ་གཙོ་བོ་འདྲ་བོ་ཅིག་ད་ལྟ་འདི་རེད་ཤག་བལ་ཡུལ་ནང་ལོགས་ལ་ད་ལྟའི་ཆ་ལ་ནད་པ་ཡོད་པ་དེ་886་རེད་ཤག་དྲག་སྐྱེད་བྱུང་བ་183། དེ་ནས་འདས་གྲོངས་སོང་བ་མི་བཞི་འདུག་ཆགས་བསྡད་འདུག་ཨ་ནི་འབྲུག་ནང་ལོགས་ལ་ཆ་བཞག་པ་ཡིན་ན་ད་ལྟ་འབྲུག་ནང་ལོགས་ལ་ཁྱོན་མི་གྲངས་28་ལ་ནད་ཡམས་དེ་ཕོག་ཤག་དེ་ནས་མི་དྲུག་འདུག་བྱས་ནས་དྲག་སྐྱེད་ཕྱིན་པ་རེད་ཤག་འདས་གྲོངས་སོང་བ་ད་ལྟ་ཅི་ཡང་བྱུང་མི་འདུག་དེ་དང་སྦྲགས་ནས་ད་ལྟ་རྒྱ་བལ་འབྲུག་གསུམ་གྱི་གནས་སྟངས་དེ་འདུག་སེ་ཡིན། ད་ལྟ་ཕྱི་རྒྱལ་གྱི་གནས་བཞུགས་བོད་མི་རྣམས་ཀྱི་གནས་སྟངས་དེ་ལ་ཡ་གཙོ་བོ་ད་རིང་བདུན་ཕྲག་འདིའི་ནང་ལོགས་ལ་ཡ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ནས་འདུག་བྱས་ནས་གནས་ཚུལ་བཏང་འབྱོར་བྱུང་བ་གཞིར་བཟུང་། ཨ་ནི་ད་ལྟ་བྱང་ཨ་རིའི་ཁུལ་དུ་སྐྱེས་པ་རང་ལོ་62་ཅན་ཞིག་ནད་ཡམས་དེ་ཕོག་ནས་འདས་གྲོངས་སུ་སོང་བའི་གནས་ཚུལ་དེ་ཅིག་འབྱོར་སོང་། དེ་ནས་ཨ་ད་ཡུ་རོབ་རྒྱལ་ས་སྦེལ་ཇམ་ནས་སྐྱེས་པ་གཅིག་དང་བུད་མེད་གཅིག་ལ་ནད་ཡམས་དེ་ཕོག་པའི་གནས་ཚུལ་འདུག་འབྱོར་སོང་། འདི་ད་ལྟ་ཕྱི་རྒྱལ་གནས་བཞུགས་སྐུ་ཚབ་དོན་གཅོད་བརྒྱུད་ནས་གནས་ཚུལ་འབྱོར་བ་དེ་འདུག་མར་ཞུས་པ་ཡིན། ད་ད་ལྟ་ང་ཚོ་ལས་དོན་ཚོགས་ཆུང་གི་གཙོ་བོ་གཙོ་བོ་འདྲ་བོ་ཅིག་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་སྐུ་ངོ་བཀའ་བློན་དང་དྲུང་ཆེ། དེ་ནང་བཞིན་གྱི་གནད་ཡོད་དྲུང་འཕར་དང་དེ་གས་དེ་ཆ་ཚང་ཅིག་ང་ཚོ་བདུན་ཕྲག་རེ་རེའི་ནང་ལོགས་ལ་ལས་དོན་འདུག་ཟེར་ནས་མི་མང་ལ་མར་འདུག་སྙན་སྒྲོན་བགྲོ་གླེང་གི་ཐོག་ནས་སྙན་སྒྲོན་མར་འདུག་ཞུ་གི་ཡོད་རེད། ད་ཡིན་ནའི་ད་ལྟའི་གི་ཚོགས་ཆུང་ད་ལྟའི་གི་གསར་འགོད་གསལ་བསྒྲགས་འདི་བརྒྱུད་ནས་ད་སྡོམ་འདྲ་བོ་ཅིག་ཞུས་པ་ཡིན་ན། ད་ལྟ་ང་ཚོ་རྒྱ་གར་ནང་ལོགས་ལ་ཡ་ད་ལྟ་ཁང་ཁྱིམ་ཟུར་བཀག་གི་ད་ལྟའི་གི་བསྟི་གནས་གནས་སྟངས་འདི་ཆ་བཞག་ཡིན་ན། རྒྱ་གར་ནང་ལོགས་ས་གནས་གྲངས་31། བལ་ཡུལ་ནང་ལོགས་ལ་ས་གནས་གྲངས་གཉིས་བྱས་ཁྱོན་ད་ལྟ་མི་672་འདུག་རེད་བ། ད་དེའི་ནང་ལོགས་ནས་ཨ་ནི་སོ་སོ་ཁང་པ་ནང་ལ་རང་ཁྱིམ་དུ་བཞུགས་བསྡད་པའི་གི་ཟུར་བཀག་ལ་བཞུགས་བསྡད་པའི་དེ་མི་363་འདུག་ཆགས་ཀྱི་འདུག་ཨ་ནི་དེ་ནས་ཡ་ཚོགས་སྡེ་གི་ད་ལྟ་བོད་མིའི་སྒྲིག་འཛུགས་ནས་མཐུན་རྐྱེན་སྦྱར་བའི་གི་ད་ལྟ་སྒོ་དབྱེ་ཟུར་འཇོག་ཁང་དུ་བཞུགས་བསྡད་མཁན་དེ་མི་309་རེད་ཤག་ཁྱོན་བསྡོམས་པའི་གི་ད་ལྟ་ཁང་ཁྱིམ་ཟུར་བཀག་ཏུ་གནས་མཁན་དེ་མི་672་འདུག་ཆགས་བསྡད་ཀྱི་འདུག་ད་དེ་ཚོའི་ནང་ལོགས་ནས་ཡ་གཙོ་བོ་གཙོ་བོ་ཁ་སང་ད་ལྟ་རྡ་རམ་ས་ལ་འདྲ་བོ་ཆ་བཞག་ན་ཤུག་གསེབ་ལ་མི་ད་ལྟ་དེ་སྒོ་དབྱེ་ཟུར་འཇོག་ཏུ་བཞུགས་བསྡད་པའི་མི་གྲངས་15་ཙམ་ཞིག་ལ་ནི་རྒྱ་གར་གཞུང་གིས་ད་ལྟ་སྨན་ཁང་ལ་འདུག་སེ་བརྟག་དཔྱད་བྱས་བྱས། ཨ་ནི་དེ་གའི་ཆ་ཚང་ལ་ནད་ཡམས་ཕོག་མི་འདུག་ཟེར་ནས་ནེ་གེ་ཊིབ་ཡིན་པ་གི་འདི་ད་ལྟ་ང་ཚོ་ཁ་སང་དེ་གནས་ཚུལ་འདུག་ཟེར་ནས་འབྱོར་སོང་། གཙོ་བོ་ད་ལྟ་ཁང་ཁྱིམ་ཟུར་བཀག་ལ་གནས་ཡ་དེ་གལ་ཆེན་པོ་ཡིན་པ་དེ་ཁ་སང་ད་ལྟ་སྐུ་ངོ་དྲུང་ཆེ་མཆོག་ནས་གསུངས་པ་ནང་བཞིན་གྱི་ད་ང་ཚོའི་གི་ནད་ཡམས་དེ་གཙོ་བོ་གཙོ་བོ་ཁྱབ་གདལ་མ་འགྲོ་ཡ་ལ། ཨ་ནི་ད་ལྟ་ཡར་མར་འགྲུལ་བཞུད་ཀྱི་སྐབས་སུ་ལ་ཡ་མི་ཕྱི་ལོགས་ནས་ཕྱི་མི་ཡོང་མཁན་དེ་ཚོ་སྒོ་དབྱེ་ཟུར་འཇོག་བྱེད་ཡ་དེ་གལ་ཆེན་པོ་ཡོད་པ་དེ། དེའི་ཐོག་ནས་ཨ་ནི་ད་ལྟ་ཕྱི་ལོགས་ནས་ཕེབས་མཁན་ཚོ་ཤར་རྒྱག་འདུག་ཟེར་ནས་ད་ལྟ་སྒྲིག་འཛུགས་ཀྱི་མཐུན་རྐྱེན་སྦྱར་བ་ནང་བཞིན་གྱི་སྒོ་དབྱེ་ཟུར་འཇོག་ཁང་དུ་འདུག་བཞུགས་ཡས་རེད། དེ་ནང་བཞིན་བོད་མིའི་སྒྲིག་འཛུགས་ངོས་ནས་དེ་ལ་ཞལ་ལག་དང་མཐུན་འགྱུར་ག་རེ་སྦྱར་དགོས་ཡ་དེ་གས་དང་ཨ་ནི་ཉི་མ་ཉི་མ་འཕྲོད་བསྟེན་གྱི་ངོས་ནས་སྨན་བརྟག་དཔྱད་བྱེད་དགོས་ཡ་ཚ་བ་ལ་སོགས་པའི་ནད་རྟགས་ཡོད་མེད་དེ་ཚོ་བརྟག་དཔྱད་བྱེད་དགོས་ཡ་དེ་ཚོ་ཆ་ཚང་ཅིག་འདུག་གནང་བཞིན་པ་རེད། དེ་ཕྱི་མི་ཕེབས་མཁན་སུ་ཡིན་པ་ཡིན་ནའི་གི་དེ་སོ་སོ་ངོས་ནས་གི་ད་འགན་འཁྱེར་བའི་ཐོག་ནས་སྒོ་དབྱེ་ཟུར་འཇོག་དེ་ངེས་པར་དུ་ཞུགས་དགོས་ཀྱི་འདུག་ཟེར་ནས་འདི་ཅིག་ད་ལྟ་འདི་དང་སྦྲགས་ནས་ཞུ་ཡས་བྱས། ད་ད་ལྟ་འདི་རེད་ཤག་ས་གནས་དང་དབུས་དང་ས་གནས་ཁག་ལ་ཡང་ནད་རྟགས་ཡོད་མེད་རྟོག་ཞིབ་ལས་རིམ་ཅིག་འགྲོ་བསྡད་ཡོད་རེད། ད་ད་ལྟ་ང་ཚོ་བདུན་ཕྲག་ཟླ་བ་གཉིས་ཙམ་ཞིག་འགྲོ་གི་ཡོད་རེད། དེ་ཡིན་དུས་ག་ནས་ད་རིང་གི་བདུན་ཕྲག་འདིའི་ནང་ལོགས་ལ་ཡང་གངས་སྐྱིད་དང་དེ་ནང་བཞིན་སྨན་རྩིས་ཁང་རེད། དེ་ནང་བཞིན་མེག་ལོར་ཁུལ་ལ་ས་གནས་འགོ་འཛིན་གྱི་ད་ལྟ་འོག་ལ་ཡོད་པའི་སྨན་ཞབས་པ་རྣམ་པས་ཀྱི་སྒོ་ཁ་ལ་ཕྱིན་ནས་འདུག་བརྟག་དཔྱད་བྱས་པ་འདི་ལ། དེའི་བདུན་ཕྲག་ལ་མི་1973་ཞིག་ད་ལྟ་འདུག་ང་ཚོ་གི་ནད་གཞི་ཡོད་མེད་བརྟག་དཔྱད་དེ་གས་དེ་གྲུབ་ཟིན་པ་ཅིག་རེད་ཤག་དེའི་ནང་ལ་གཙོ་བོ་དམིགས་བསལ་གྱི་ད་ནད་རྟགས་མངོན་ཚུལ་བྱུང་བ་དེ་འདྲས་ཅི་ཡང་བྱུང་མི་འདུག་ད་དེ་ནང་བཞིན་རྒྱ་གར་ནང་ལོགས་ལ་ཡ་ད་ལྟ་བོད་མིའི་གཞིས་ཆགས་གྲངས་32་བྱས། བལ་ཡུལ་ནང་ལོགས་ལ་ཡ་ས་གནས་དྲུག་བྱས། འདི་ཚོ་ཁྱོན་ད་ལྟ་ས་གནས་ཀྱི་འགོ་འཛིན་རེད། དེ་ནང་བཞིན་གྱི་འཕྲོད་བསྟེན་སྨན་ཞབས་པ་གིས་འདུག་ཟེར་ནས་ནད་རྟགས་ཡོད་མེད་བརྟག་ཞིབ་བྱས་ནས་ད་ལྟ་བར་དུ་ལ་ཡ་མི་40200་ཐམ་པ་ལ་འདུག་ཟེར་ནས་ཚ་བ་ཡོད་མེད་བརྟག་དཔྱད་བྱས་ཟིན་པའི་གི་གནས་སྟངས་འདུག་རེད་ཤག་ དེ་ནས་ད་ལྟ་ང་ཚོ་ལུས་སེམས་ནུས་གསོའི་གི་སྨན་འདི་ཐོག་ལ་ཞུས་པ་ཡིན་ན། རྩ་བའི་ད་ལྟ་ང་ཚོ་ཁ་སང་ཉེ་ཆར་ཅིག་བགྲོ་གླེང་ཐོག་ནས་ཞུས་ཟིན། དེ་ནས་ཀྱི་ད་ལྟ་རྒྱ་གར་ནང་ལོགས་ལ་ས་གནས་ཁག་26ནང་ལོགས་ལ་བོད་མི་གྲངས་445ཙམ་ལ་ནི་ད་ལྟ་ལུས་སེམས་ནུས་གསོའི་གི་སྨན་འདུག་རིན་མེད་ཕུལ་ཟིན་པ་རེད་ཤག་ཨ་ནི་འདིའི་ནང་ལོགས་ནས་ཡ་ཕན་སྐྱེད་འགེངས་ཤོག་འབྱོར་བ་དེ་226འདུག་ཆགས་བསྡད་ཀྱི་འདུག་ཨ་ནི་དེ་ནས་ཡང་གསུམ་པ་དེ་ལ་ད་ལྟ་ང་ཚོ་ས་གནས་ཁག་ལ་ནད་ཡམས་སྔོན་འགོག་གི་ལས་དོན་འདུག་ཟེར་ནས་རབ་དང་རིམ་པ་སྤེལ་ཞུ་གི་ཡོད་རེད། དེ་ཡིན་དུས་ཀ་ནས་ནད་ཡམས་སྔོན་འགོག་ལ་ཡང་གཙོ་བོ་ཅིག་ད་ལྟ་ཕྱི་མི་ག་ད་ས་གནས་སུ་ཚུར་ལོག་ཡོང་མཁན་ལོག་ཕེབས་མཁན་དེ་ཚོ་ལ་ཡང་ཨ་ནི་འགོག་དབྱེ་ཟུར་འཇོག་གི་ཆེད་དུ་ལ་ད་ལྟའི་གི་ཆ་ལ་ས་གནས་བོད་མིའི་གི་གཞིས་ཆགས་ཁག་ཁྱོན་བསྡོམས་པའི་གི་ད་ལྟ་འགོག་དབྱེ་ཟུར་འཇོག་ཁང་83ཙམ་ཅིག་གྲ་སྒྲིག་གནང་ཐུབ་པ་བྱུང་ཤག་དེའི་ནང་ལོགས་ལ་ཡང་ཁང་མིག་གྲངས་519རེད་ཤག་དེ་ནས་ཉལ་ཁྲི་བསྡོམས་པའི་1556ཙམ་ཅིག་ད་ལྟ་བོད་མིའི་སྒྲིག་འཛུགས་རེད། ཨ་ནི་ས་གནས་ལ་བཞུགས་པའི་སྐུ་ཚབ་རྣམ་པས་ཀྱི་འདུག་གོ་སྒྲིག་ཞུ་ཐུབ་པ་བྱུང་ཤག་འདིའི་ནང་ལ་མང་ཆེ་ནང་ལོགས་ལ་ནི་ད་ལྟའི་ཆ་ལ་འགོག་དབྱེ་ཟུར་འཇོག་ལ་ད་ལྟ་ཕྱི་མི་ཕེབས་པ་རྣམས་བཞུགས་བཞིན་པ་འདུག་རེད་གནས་སྟངས་རེད་ཤག་དེ་ནང་བཞིན་ད་ལྟ་རྒྱ་གར་ནང་ལོགས་ལ་ཡང་འགྲུལ་བཞུད་འགོ་བཙུགས་བྱས་ད་ཕྱི་ལོགས་ནས་ཕེབས་མཁན་འགོག་དབྱེ་ཟུར་འཇོག་ཁང་དུ་དེ་ཚོ་ལ་ཉི་མ་ཉི་མ་བརྟག་དཔྱད་བྱེད་ཡ་རེད། ས་གནས་ཁག་ལ་ཡ་དེ་སྨན་ཞབས་པས་ཀྱིས་ཉི་མ་ཉི་མ་བརྟག་དཔྱད་བྱས་ནས་ཨ་ནི་ཡ་ཚ་བ་ཡོད་མེད་དང་དེ་ནང་བཞིན་གྱི་ཡང་དོགས་འདྲི་ཡོད་པ་དང་འདུག་སེ་ཡོད་རྒྱུ་དེ་གའི་ཆ་ཚང་ཅིག་ཉི་མ་ཉི་མའི་ཐོག་ནས་བརྟག་ཞིབ་བྱེད་བཞིན་པའི་གནས་སྟངས་འདུག་སེ་ནས་ཆགས་བསྡད་ཀྱི་འདུག་གཅིག་དེ་དེ་རེད་ཤག་ད་ལྟ་ད་བདུན་ཕྲག་འདིའི་ནང་ལོགས་ལ་ང་ཚོ་ཡང་ད་ལྟ་རྒྱ་གར་དབུས་གཞུང་གི་ད་ལྟ་འཕྲོད་བསྟེན་དང་ཁྱིམ་ཚང་གཅེས་སྐྱོང་ཁང་གི་ད་ལྟ་ལམ་སྟོན་ནང་བཞིན་གྱི་ད་ལྟ་མི་མང་པོ་ཅིག་གིས་ས་ཆ་ག་བ་ག་ས་ལ་ཁ་ལུད་དང་སྣབས་ལུད་དེ་ཚོ་གཡུགས་པའི་རྐྱེན་གྱིས་ཨ་ནི་ཡང་རྒྱ་གར་ནང་ལོགས་ལ་ཡ་ཅིག་ནད་ཡམས་འདི་ཁྱབ་གདལ་འགྲོ་ཡ་གི་ཉེན་ཚབས་ཆེ་བ་གཅིག་འདི་མཐོང་དུས་ག་ནས་འདིའི་གི་ཁ་ལུད་དང་སྣབས་ལུད་གང་བྱུང་མ་གཡུག་ལབ་ཡ་དེ་གི་བརྙན་ཐུང་ཞིག་འདུག་འདི་ད་ལྟ་ང་ཚོ་བོད་སྐད་ཐོག་ནས་འདུག་བརྙན་ཐུང་དེ་བོད་སྐད་ཐོག་ལ་བསྒྱུར་བྱས་ད་ལྟའི་ཆ་ལ་ད་བོད་ཀྱི་བརྙན་འཕྲིན་དང་ད་ལྟ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་དེ་ཚོའི་དྲ་རྒྱ་ནང་འདུག་སྤེལ་ཟིན་པ་གནས་སྟངས་འདུག་ཆགས་ཀྱི་འདུག་འདི་ནང་བཞིན་ད་ལྟ་སེམས་ཁམས་འཕྲོད་བསྟེན་གྱི་དྲ་ནས་ད་ལྟའི་གི་ད་ལྟ་སེམས་ཁམས་འཕྲོད་བསྟེན་གྱི་ཚན་པའི་ངོས་ནས་ཡ་འགོག་དབྱེ་ཟུར་བཅད་ཁང་དུ་བཞུགས་བསྡད་པའི་གི་མི་གྲངས་200ལྷག་ལ་ཨ་ནི་ཐད་ཀར་འདུག་ཟེར་ནས་ཞལ་པར་གནང་བྱས་ཨ་ནི་སེམས་ཁམས་དཀའ་ངལ་ཡོད་མེད་དེ་ཚོ་ཐོག་ལ་ཡ་འབྲེལ་བ་དང་དྲི་བ་འདུག་ལེན་བྱས་ཨ་ནི་ཡང་སེམས་ཁམས་དཀའ་ངལ་ཡོད་མཁན་དེ་ཚོ་ལ་སློབ་གསོ་ལམ་སྟོན་གནང་ཐུབ་པ་འདུག་བྱུང་ཤག་དེ་ནང་བཞིན་གྱི་ད་ལྟ་ས་གནས་ལ་ཡ་སྨན་ཞབས་པ་འདུག་སོ་སོ་ས་གནས་ལ་འདུག་སྐྱོད་དུས་ག་ནས་ད་སྨན་ཞབས་པ་ཡོད་པའི་གི་ས་གནས་དེ་གྲངས་23འདྲ་བོ་ཆགས་ཀྱི་འདུག་དེ་ཚོའི་ནང་ལོགས་ལ་གཙོ་བོ་འདྲ་བོ་ཅིག་ད་ལྟའི་ནད་ཡམས་འདི་ད་ལོ་ན་བགྲེས་པ་རེད། དེ་ནང་བཞིན་ཅིག་གི་དཀའ་ངལ་ཡོད་པ་ཉེན་ཚབས་ཆེ་བ་ད་ཁྲག་ཤེད་དང་གཅིན་སྙི་ལ་སོགས་པའི་གི་ནད་གཞི་ལྕི་བའི་རིགས་ཡོད་པ། དེ་ནང་བཞིན་གྱི་ད་ལྟ་སྦྲུམ་མ་རེད། དེ་ནས་སེམས་ཁམས་མི་བདེ་བ་རེད། ཉམ་ཐག་རེད། དེ་ཚོའི་རིགས་ལ་ནི་ཡང་དམིགས་སུ་བཀར་ནས་འཕྲོད་བསྟེན་སྨན་ཞབས་པའི་སྒོ་ཁ་ལ་ཕྱིན་བྱས་ད་ལྟ་བར་དུ་ལ་མི་521ཙམ་ཞིག་ལ་ཨ་ནི་སྒོ་ཁ་ལ་ཕྱིན་བྱས་ད་ཡང་དཔལ་འབྱོར་གྱི་དཀའ་ངལ་ཡོད་མེད། དེ་ནང་བཞིན་སྨན་ཉོ་ཡ་དང་དེ་ཚོ་ལ་དཀའ་ངལ་ཡོད་མེད། དེ་ནང་བཞིན་ཡང་དགོས་མཁོ་ག་རེ་ག་རེ་དགོས་ཀྱི་ཡོད་མེད། དེ་ནི་ཡང་སེམས་ཁམས་ཀྱི་འཕྲོད་བསྟེན་ཐོག་ནས་སློབ་གསོ་ལམ་སྟོན་ཞུ་དགོས་ཀྱི་ཡོད་མེད་འདུག་ཟེར་ནས་མི་521ལ་འདུག་ཟེར་ནས་འབྲེལ་བ་གནང་བྱས། འཕྲོད་བསྟེན་སྨན་ཞབས་པ་གི་ས་གནས་ལ་འདུག་ཟེར་ནས་ད་ལྟ་ནད་ཡམས་སྔོན་འགོག་གི་ལས་དོན་འདུག་སྤེལ་བཞིན་པ་འདུག་ཅིག་ཆགས་ཀྱི་འདུག་དེ་ཡིན་དུས་ཀ་ནས་ད་ལྟའི་གི་ཞུ་ཡས་དེ་དེ་གཅིག་བྱས། ད་ལྟ་བཞི་པ་དེ་ད་ལྟ་ང་ཚོ་ཆེད་ལས་པའི་གི་ལམ་སྟོན་ཟེར་ནས་གཙོ་བོ་ད་ལྟ་གྲོགས་ལོ་བརྩོན་འགྲུས་ལགས་ཀྱིས་དེ་གཅིག་ཆེད་ལས་པའི་གི་ཡང་ལམ་སྟོན་གནང་ཡ་འདུག་ཅིག་ཆགས་བསྡད་ཀྱི་འདུག་གྲོགས་ལོ་བརྩོན་འགྲུས་ལགས་ལ་དེ་གཅིག་གནང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ་ལགས། ད་ལྟ་རྒྱ་གར་ནང་ལོགས་ལ་ད་ལྟ་དེ་འགྲོ་འོང་བཀག་སྡོམ་དེ་གུ་ཡངས་རུ་བཏང་དུས་མང་པོ་ཅིག་ད་སོ་སོའི་མངའ་སྡེ་དང་སོ་སོའི་ནང་ལ་ཡར་ལོག་འགྲོ་དུས་ན་ཚའི་ཆ་ནས་ང་ཚོ་ད་ཐོ་གཞུང་དེ་ཅིག་མར་ཅིག་ལྟ་བཞག་དུས་ག་ཅན་གྱི་ཡར་མང་རུ་འགྲོ་གི་འདུག་དེ་སོང་ཙང་ད་དོ་བདག་སོ་སོའི་ངོས་ནས་ཁུར་ལེན་བྱས་ཕྱི་ལོགས་ལ་ད་འགྲོ་འོང་བཀག་སྡོམ་དེ་ད་གུ་ཡངས་རུ་བཏང་ཡོད་རེད་དེ། ཡིན་ནའི་སོ་སོའི་ངོས་ནས་དགོངས་པ་ག་རེ་བཞག་དགོས་འདུག་ཟེར་ན། ན་ཚ་འདི་མང་རུ་འགྲོ་གི་ཡོད་རེད་པ། ན་ཚ་ཉུང་རུ་འགྲོ་གི་ཡོད་མ་རེད། ད་མངའ་སྡེ་ཧི་མ་ཅལ་ཚོ་འདྲ་བོ་ཆ་བཞག་ན། ཁ་སང་འགྲོ་འོང་བཀག་སྡོམ་འདི་གུ་ཡངས་མ་བཏང་གོང་ལ་མངའ་སྡེ་ནང་ལོགས་ལ་ཡ་ན་ཚ་འདི་ཕོག་བསྡད་པ་དེ་མི་40རྩ་ཙམ་ལ་མ་གཞི་མི་འདུག་ད་ད་ལྟའི་ཆ་ལ་273ལ་ཡར་སླེབས་བསྡད་ཡོད་རེད། ད་འདི་ཉེན་ཁའི་ཆ་ནས་མར་འདུག་རྩིས་བཞག་དུས་ཉེན་ཁ་སྔོན་དེ་ལས་ད་ལྟའི་ཆ་ལ་ཉེན་ཁ་ཆེ་རུ་ཕྱིན་བསྡད་ཡོད་རེད། དེ་ཡིན་པ་ཡིན་ནའི་གི་ད་ལྟའི་གི་གནས་སྟངས་ཆ་བཞག་ན་ད་འགྲོ་འོང་བཀག་སྡོམ་དེ་ཏོག་ཙམ་གུ་ཡངས་རུ་བཏང་ཡིན་ཙང་། ད་དེའི་དཔལ་འབྱོར་གི་གནས་སྟངས་དང་རྒྱ་གར་གཞུང་གི་དེ་འདྲའི་ཅིག་མ་བཏང་རང་བཏང་ཅིག་འཁེལ་བྱས་དེ་འདྲའི་ཅིག་གནས་སྟངས་ཆགས་བསྡད་ཡོད་དུས། ང་ཚོས་མི་མང་པོ་ཅིག་ཁྲོམ་ལ་འགྲོ་ཡ་དང་སྤུ་གུ་དང་དེ་ཚོའི་མཉམ་དུ་ཁྲིད་བྱས་དེ་འདྲའི་འགྲོ་ཡ་གི་དེ་འདྲའི་གནས་སྟངས་དེ་འདྲའི་དང་དེ་འདྲའི་ཅིག་གནས་ཚུལ་དེ་འདྲའི་གོ་ཡ་འདུག་འདི་ཚང་མ་ངོས་ནས་གཟབ་གཟབ་གནང་རོགས་བྱེད། གལ་སྲིད་ཅིག་ཛ་དྲག་ཡིན་ན་དང་དངོས་གནས་དགོས་ངེས་ཅན་དེ་འདྲ་ཡིན་ན་མ་གཞི་ཕྱི་ལོགས་ལ་ཡ་མ་ཕེབས་རོགས་གནང་། འདི་དེ་བྱས། དེ་ད་ག་ནང་བཞིན་འདི་རེད། དེ་ནི་ད་འགྲོ་འོང་བཀག་སྡོམ་དེ་གུ་ཡངས་རུ་བཏང་རྗེས་མང་པོ་ཅིག་སོ་སོའི་གཞིས་ཆགས་ཁག་ལ་ཐད་ཀྱི་འདུག་སྟེ། དེའི་ཐད་དུས་ཙམ་ལ་ཡིན་གཅིག་མིན་གཅིག་སོ་སོའི་ངོས་ནས་ཁང་ཁྱིམ་ཟུར་བཀག་དེ་ཡག་པོ་བྱས་ཤིག་ཞུ་རོགས་གནང་། སོ་སོའི་ངོས་དོ་བདག་སོ་སོའི་ངོས་ནས་འགན་འཁྱེར་བྱས་ཁང་ཁྱིམ་ཟུར་བཀག་དེ་ཡག་པོ་ཞུ་ན། ཨ་ནི་མང་ཚོགས་ལ་ཡ་ཨ་ནི་ཐུགས་ཕན་གསོས་ས་རེད། དེ་ཚང་མ་ལོག་ལ་ཡ་འབོད་སྐུལ་རང་ཡིན། ཨ་ནི་ད་ལྟ་རྒྱ་གར་གཞུང་གི་འདས་གྲོངས་ཕྱིན་ཀྱོག་གི་ཐོ་ནང་ལོགས་ལ་མར་འདུག་ཅིག་བལྟ་ཡོང་དུས་བརྒྱ་ཆ་70ལྷག་ལྷག་མང་ཆེ་དེ་ན་ཚའི་མཉམ་དུ་ལ་ཡ་ན་ཚ་དེ་ག་ས་ཝུ་ཧན་ཀོ་བིད་19གཅིག་པོའི་གི་རྐྱེན་མིན་པ་བྱས། དེའི་མཉམ་དུ་ལ་ཡ་ད་ན་ཚ་ཁྲག་ཤེད་དང་གཅིན་སྙིའི་ན་ཚ་དང་དེ་འདྲའི་གི་ན་ཚ་མང་པོ་ཡོད་ཀྱོག་དེ་འདྲ་རྐྱང་རྐྱང་རེད་ཤག་བརྒྱ་ཆ་70ལས་མང་ང་ཅིག་དེ་གཅིག་བྱས། དེ་ནས་ཚང་མ་ལོག་ལ་ཡ་ད་ཅིག་མང་པོ་ཅིག་ཟ་ཁང་རིགས་དེ་འདྲས་རེད། ད་ག་ནང་བཞིན་གྱི་ལས་ཁུངས་ཁག་ཁ་ཤས་ད་ག་ལེ་ག་ལེ་སྒོ་ཕྱེ་ཡོང་གི་འདུག་ད་དེ་འགྲོ་འོང་བཀག་སྡོམ་དེ་གུ་ཡངས་བཏང་དུས། དེ་ནས་རྒྱ་གར་གཞུང་གིས་དེའི་ཐོག་ལ་ཡ་ལམ་སྟོན་ཁ་ཤས་ཅིག་ཕེབས་ཤག་ད་ཕྱག་ལས་གནང་ས་དེ་ཚོ་སྒོ་ཕྱེ་གི་ཡོད་རེད་དེ། ཡིན་ནའི་གི་ནང་ལོགས་ལ་ཡ་ཕན་ཚུན་བར་བར་ཐག་བཞག་ཡ་ཡོད་རེད་པ། Physical distancing དེ་ཡིན་གཅིག་མིན་གཅིག་ཉུང་མཐའ་ལ་མི་ཊར་1 1ཕན་ཚུན་བར་ཡ་བཞག་རོགས་གྱིས། དེ་བྱས། ད་ག་ནང་བཞིན་ཚང་མའི་ངོས་ནས་ཁ་རས་དང་དེ་ཚོ་དེ་ཡིན་གཅིག་མིན་གཅིག་མཆོད་ཡ་དེ་བྱས། དེ་ནས་ཕྱག་ཡང་སེ་ཡང་སེ་བསིལ་ཡ་དེ་བྱས། ད་ག་ནང་བཞིན་གློ་བརྒྱབ་པ་དང་སྦྲིད་པ་བརྒྱབ་པ་བྱུང་ན་སོ་སོ་གྲུ་མོའི་ནང་ལོགས་ལ་བརྒྱབ་ཡ་བྱས། དེ་ཚོ་སོ་སོའི་ངོས་ནས་ཚང་མའི་ནང་ཁུར་གནང་བྱས་བྱེད་རོགས་བྱས། ད་ག་ནང་བཞིན་སོ་སོ་ལ་ནད་རྟགས་ཡོད་མེད་དེ་བྱས། Self monitoring of health རེད་པ། ཨ་ནི་དེ་ནས་ནད་རྟགས་དེ་འདྲ་ཡོད་ན། ཆམ་ཚིའི་ནད་རྟགས་དེ་འདྲ་ཡོད་ན་ཡིན་གཅིག་མིན་གཅིག་ཨ་ནི་ཉེ་འགྲམ་གྱི་ཨེམ་ཆི་ལ་ཡ་ལེན་བྱས་བྱས། གལ་སྲིད་སོ་སོ་ལ་ཆམ་པའི་ནད་རྟགས་དེ་འདྲ་ཡོད་ན་ཨ་ནི་མང་ཚོགས་དང་ད་ག་ནང་བཞིན་ལས་ཁུངས་དེ་འདྲ་ལ་མ་ཕེབས་རོགས་བྱེད། དེ་འདྲའི་གི་ལམ་སྟོན་ཅིག་འདུག་ད་ད་ལྟའི་ཆར་ཞུ་དགོས་ཡ་དེ་འདྲའི་འདྲ་པོ་ཅིག་རེད་ཤག་ཨ་ནི་མཐའ་མའི་མཇུག་བསྡོམས་དེ་ནི་ཨེམ་ཆི་མཚམས་གཅོད་ལགས་གནང་གི་རེད། ཚང་མ་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཌོག་ཊར་བརྩོན་འགྲུས་ལགས། ད་ད་ལྟ་འདི་ཌོག་ཊར་བརྩོན་འགྲུས་ལགས་གསུངས་པ་ནང་བཞིན་རེད། ཁ་སང་ད་ལྟ་ང་ཚོས་ཀྱི་ད་མང་པོ་ཅིག་ད་ད་ལྟ་འདི་རྒྱ་གར་ནང་ལ་གུ་ཡངས་རུ་འགྲོ་དུས་ག་ནས་ལས་ཁུངས་འདི་ཚོ་ཆ་ཚང་ཅིག་སྒོ་ཕྱེ་ཡ་གི་གནས་སྟངས་ཆགས་དུས་ག་ནས་ད་ལྟའི་གི་ལས་ཁུངས་ཀྱི་ནང་ལོགས་ལ་ཡང་ལས་བྱ་ཞུ་ཡ་རེད། དེ་ནང་བཞིན་ཚོགས་འདུ་ཚོགས་ཡ་རེད། དེ་ནང་བཞིན་གྱི་ཅིག་བགྲོ་གླེང་གི་རྣམ་པ་དེ་འདྲས་ཡོད་པ་ཡིན་ན། ཨ་ནི་དེའི་སྐབས་སུ་ཡ་བྱེད་སྒོ་ལམ་སྟོན་དེ་ད་ལྟ་ཁ་སང་ང་ཚོ་བོད་མིའི་སྒྲིག་འཛུགས་ང་ཚོ་ཚོགས་ཆུང་ངོས་ནས་འདུག་བསྒྱུར་བྱས། ད་ལྟའི་ཆ་ལ་འཕྲོད་བསྟེན་ལས་ཁུངས་ཀྱི་དྲ་རྒྱའི་ཐོག་ལ་གའིཌ་ལའིན་སི་ལབ་ནས་ལམ་སྟོན་གྱི་ཤོག་གུ་ཅིག་ཡོད་རེད། དེའི་ནང་ལོགས་ལ་ཆ་ཚང་ཅིག་འདུག་སྤེལ་ཟིན་པ་ཡིན། འདི་ཡང་ཚོགས་པ་གཞུང་འབྲེལ་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནས་འདུག་ཟིན་ནས་ཡང་ལས་ཁུངས་དང་འབྲེལ་བའི་སྐབས་སུ་ལ་ཡང་ནད་ཡམས་དེ་སྔོན་འགོག་བྱེད་སྟངས་ཀྱི་ལམ་སྟོན་དང་བྱེད་སྒོ་ལམ་སྟོན་དེ་ཚོ་འདུག་གཟིགས་ཐུབ་ཡ་ཡོད་ཟིན། འདི་ཅིག་ཞུ་ཡ་ཡིན། འདི་དང་སྦྲགས་ནས་ད་ལྟའི་ཆ་ལ། འདི་གཅིག་རེད་ཤག་ད་ལྟའི་རྒྱ་གར་ནང་ལོགས་ལ་ཁ་སང་ཉེ་ཆར་རྒྱ་གར་གཞུང་གི་ད་ལྟ་འཕྲོད་བསྟེན་ལས་ཁུངས་ད་ལྟ་འདི་ནས་བཀོད་ཁྱབ་དང་འདི་གཅིག་ལམ་སྟོན་སྤེལ་ཡ་གཅིག་ལ། རྒྱ་གར་ནང་ལོགས་ལ་ཡ་ཨ་ནི་རྒྱལ་ནང་གི་གནམ་གྲུའི་འགྲུལ་བཞུད་རེད། དེ་ནང་བཞིན་ཕྱི་རྒྱལ་ནས་ཡང་ཚུར་ཕེབས་བསྡད་མཁན་དེ་འདྲས་ཡོད་པ་ཡིན་ན། དེ་ཚོ་ལ་ཡ་བྱེད་སྒོ་ལམ་སྟོན་འདུག་ཟེར་ནས་ཁ་གསལ་པོ་ཞིག་བཏོན་ཤག་འདི་དང་སྦྲགས་ནས་ཡང་གནད་དོན་གཅིག་གཉིས་ཅིག་ཞུས་པ་ཡིན་ན། འདི་དེ་གཙོ་བོ་འདྲ་པོ་ཅིག་ད་ལྟ་འདི་ཆགས་ཀྱི་འདུག་ད་འགྲིམ་འགྲུལ་ཚོང་གཉེར་བ་ལབ་ཀྱི་རེད་པ། ཊེ་ཝེལ་ཨེ་ཇེན་ཊི་དེ་ཚོ་ཡིན་པ་ཡིན་ནའི་སོ་སོའི་ཐོག་ནས་ཡང་གནམ་གྲུ་རེད། དེ་ནང་བཞིན་མེ་འཁོར། དེ་ནང་བཞིན་གྱི་ད་སྤྱི་སྤྱོད་རླངས་འཁོར་ལ་སོགས་པ་དེ་ཚོ་ཅིག་ཡར་མར་ཚོང་འགྲེམས་བྱེད་པའི་སྐབས་སུ་ལ་ཊེ་ཝེལ་ཨེ་ཇེན་ཊི་ངོས་ནས་ཀྱི་ད་ཊི་ཀེ་ཊི་ཉོས་པའི་སྐབས་སུ་ལ་ཨ་ནི་ཅིག་གི་do's and don't ལབ་ཡ་དེ་ག་འདྲ་བྱེད་ཆོག་པ་དང་བྱེད་མ་ཆོག་པ་གི་དེ་ཚོ་ལམ་སྟོན་དེ་ཚོ་ཆ་ཚང་ཅིག་འགྲུལ་པ་ལ་འདུག་གསལ་པོ་ངོ་སྤྲོད་གནང་དགོས་ཡ་དེ་ཅིག་ཆགས་བསྡད་ཀྱི་འདུག་དེ་ནས་གཉིས་པ་དེ་ད་ལྟ་རྒྱ་གར་གཞུང་གི་མཉེན་ཆས་གསར་པ་ཞིག་འདུག་ཨ་རོ་ཀྱ་སེ་ཏུ་ལབ་ནས། འོ་འདི་གས་དེ་ཡར་མར་འགྲུལ་བཞུད་བྱེད་མཁན་ཆ་ཚང་གི་སོ་སོའི་གི་ལག་ཐོགས་ཁ་པར་ཐོག་ལ་མཉེན་ཆས་དེ་མར་ཕབ་ལེན་གནང་དགོས་ཀྱི་འདུག་ར། དེ་བཞིན་གྱི་ད་གནམ་ཐང་ལ་ཡ་བྱེད་དགོས་ཡ། གཞུང་ངོས་ནས་བྱེད་དགོས་ཡ་དེ་ཚོ་ད་ལྟ་དམིགས་བསལ་ཞུ་མི་དགོས་བྱས། ད་ད་ལྟ་འགྲུལ་པའི་ངོས་ནས་བྱེད་དགོས་ཡ་དེ་ཚོ་ཁ་རས་གྱོན་ཡ་དང་གཅིག་ལག་པ་གཙང་མ་འཁྲུ་ཡ་དང་གཉིས། ཨ་ནི་ཡང་སེ་ད་ལྟ་དུག་སེལ་གནང་དགོས་ཡ་དེ་ཚོ་བྱས། བར་ཐག་བཞག་དགོས་ཡ། དེ་ཚོ་གཅིག་རེད་ཤག་ད་དེ་ནས་གནམ་ཐང་ལ་ཡར་འཛུལ་བའི་སྐབས་སུ་ལ་ཨ་ནི་ཡང་ཅིག་ཚ་བ་ལ་སོགས་པའི་ནད་རྟགས་ཡོད་མེད་བརྟག་ཞིབ་ཅིག་གནང་གི་འདུག་དེ་ནང་བཞིན་གནམ་ཐང་གི་ཕྱི་ལ་མར་ཐོན་པའི་སྐབས་སུ་ལ་ཨ་ནི་ཡང་ཚ་བ་ལ་སོགས་པའི་ནད་རྟགས་བརྟག་ཞིབ་གནང་གི་འདུག་དེ་ཚོ་ལ་ཡང་ཨ་ནི་མི་མང་སུ་ཡིན་ནའི་གི་ཆ་ཚང་གི་ཕྱར་གྲུ་མཉམ་འདེགས་བྱས་མཐུན་འགྱུར་གནང་དགོས་ཡ་ཅིག་ཆགས་ཀྱི་འདུག་དེ་གིས་ཨ་ནི་ཡང་ནད་ཡམས་སྔོན་འགོག་ལ་ཡང་ཕན་རླབས་ཅིག་ཡོད་དུས་ག་ནས་ནད་གཞི་རྟགས་ཅན་ཡོད་པ་དེ་འདྲ་ཡིན་པ་ཡིན་ན། ད་ལྟ་གནམ་ཐང་ཡིན་པ་ཡིན་ན་སྒོ་ཁ་ལ་འདུག་སེ་བརྟག་དཔྱད་བྱས་ནས་ནད་གཞི་རྟགས་ཅན་ཡོད་པ་ཡིན་ན་འདུག་སེ་བཏང་གི་མི་འདུག་རྟགས་ཅན་མེད་པ་དེ་ཚོ་ཆ་ཚང་ཅིག་འདུག་སེ་ཡ་བོར་ཌིང་བྱེད་ཆོག་པ་དེ་གནས་སྟངས་ཆགས་བསྡད་ཀྱི་འདུག་དེ་ནང་བཞིན་གནམ་ཐང་ནས་ཚུར་ཨ་ནི་ཐོན་པའི་སྐབས་སུ་ལ་ཡ་ཕྱི་ལོགས་ལ་གནམ་ཐང་ནས་ད་ད་ལྟ་སོ་སོའི་གི་ས་གནས་ལ་འབྱོར་བའི་སྐབས་སུ་ལ་ཡང་ཅིག་ནད་གཞི་ཡོད་མེད་བརྟག་དཔྱད་ཞིག་གནང་གི་འདུག་དེའི་སྐབས་སུ་གལ་སྲིད་ནད་རྟགས་ཐོན་པ་ཡིན་པ་ཡིན་ན་ཨ་ནི་ཉེ་འགྲམ་གྱི་སྨན་ཁང་ནང་ལོགས་ལ་ཡ་འདུག་སེ་ནས་བརྟག་དཔྱད་བྱེད་ག་ཕེབས་ཡ་རེད། གལ་སྲིད་བརྟག་དཔྱད་བྱས་ནས་ནེ་གེ་ཊིབ་བདུན་ཕྲག་གཅིག་རིང་ག་ལ་ད་ལྟ་གཞུང་རང་གི་ཨིན་སི་ཊི་ཊུ་ཤ་ནལ་ཀོ་རན་ཊིན་ལ་བཞུགས་བྱས། ཨ་ནི་བདུན་ཕྲག་གཅིག་རིང་ག་ལ་འདུག་བརྟག་དཔྱད་བྱས་པའི་ཐོག་ནས་ནེ་གེ་ཊིབ་ ནད་གཞི་མེད་པ་གི་ད་ལྟ་གྲུབ་འབྲས་དེ་ཐོན་པ་ཡིན་པ་ཡིན་ན་ཨ་ནི་ཕར་ནང་ལ་སོ་སོ་ནང་ལོག་བཏང་གི་འདུག་དེ་བཞིན་ཡང་ནད་རྟགས་དམིགས་བསལ་ད་ལྟ་གནམ་ཐང་ནས་ཕྱིར་ཐོན་པའི་སྐབས་སུ་ལ་ནད་རྟགས་དམིགས་བསལ་མ་ཐོན་པ་ཡིན་པ་ཡིན་ན། འདི་གའི་དེ་ཆ་ཚང་ཅིག་སོ་སོའི་ནང་ལ་ཡ་ཉིན་གྲངས་14་རིང་ག་ལ་ཡ་ཟུར་འགོག་སྒོ་དབྱེ་ཟུར་འཇོག་བྱས་ནས་ནང་ལ་དམ་པོ་བྱས་ནས་བཞུགས་དགོས་ཀྱི་ཡོད་པ་དང་། དེ་བཞིན་ཉི་མ་14་ནང་ལོགས་ལ་ཡ་སོ་སོ་ལ་ཚ་བ་ལ་སོགས་པ་དེ་འདྲས་ཡོད་མེད་ཀྱི་ནད་རྟགས་དེ་ཚོ་རང་ངོས་ནས་རྟོག་ཞིབ་བྱེད་དགོས་ཡ་དེ་འདྲས་ཀྱི་ལམ་སྟོན་ཅིག་གནང་བཞག་འདི་ད་ལྟ་འདི་རྒྱ་གར་གྱི་རྒྱལ་ནང་གི་འགྲུལ་བཞུད་དང་འབྲེལ་བ་རེད་ཤག་ད་དེ་བཞིན་ཕྱི་རྒྱལ་ནས་ཚུར་ཕེབས་མཁན་དེ་ཚོ་ཡིན་པ་ཡིན་ནའི་རྩ་བའི་ད་ལྟ་ང་ཚོ་ད་ལྟ་འདི་གསར་འགོད་གསལ་བསྒྲགས་ག་རེ་ཞུས་པ་དེ་གའི་དེ་དྲ་རྒྱའི་ཐོག་ལ་ད་ལྟ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་དྲ་རྒྱའི་ tibetanhealth.org ལ་འདིའི་ནང་ལོགས་ལ་སྟོན་གྱི་ཡོད་རེད། གསལ་བསྒྲགས་ག་རེ་ཞུས་པ་དེ་གའི་དེ་ཆ་ཚང་ཅིག་གཟིགས་ཐུབ་ཡ་ཡོད་རེད། འདིའི་ནང་ལོགས་ལ་ང་ཚོས་ཀྱི་ད་ལྟ་རྒྱ་གར་གཞུང་གི་ལམ་སྟོན་དེ་གའི་ཆ་ཚང་ཅིག་ཨ་ནི་ཡང་དྲ་ཐག་དང་འདུག་སེ་མཉམ་པོ་སྦྱར་བཞག་དུས་ག་ནས་ཚང་མ་ལོ་སོ་སོ་གཟིགས་ཐུབ་ཡ་གི་གནས་སྟངས་འདུག་སེ་ཆགས་ཀྱི་ཡོད་ཞུ་ཡ་ཡིན། ད་ལྟ་ཕྱི་རྒྱལ་ནས་ཕེབས་མཁན་དེ་ཚོ་དེ་འདྲས་རེད་ཤག་ད་འདི་གནམ་ཐང་ནས་ཡར་འཛུལ་བའི་སྐབས་སུ་བོར་ཌིང་བྱེད་པའི་སྐབས་སུ་ལ་ཨ་ནི་སོ་སོ་ལ་འགེངས་ཤོག་ཞིག་སྤྲད་ཀྱི་འདུག་འདི་ཡི་གེ་དེའི་ནང་ལོགས་ལ་ཡ་ང་ཕ་གིའི་ས་ཆ་ག་བ་ལ་འབྱོར་གྱི་ཡོད་པ་ཡིན་ནའི་དེ་ལ་ཡ་ཉིན་གྲངས་ད་རྒྱ་གར་ནང་ལོགས་འདྲ་བོ་ད་ལྟའི་འདི་རྒྱ་གར་ནང་ལོགས་འདྲ་བོ་ཡིན་དུས་རྒྱ་གར་ནང་ལོགས་ལ་འབྱོར་བའི་སྐབས་སུ་ལ་ཨ་ནི་ཉི་མ་7་རིང་ག་ལ་ད་ལྟ་Paid Institution Quarantine ལབ་ནས་རྒྱ་གར་གཞུང་གི་ད་ལྟ་གླ་ཡོད་ཀྱི་ད་ལྟ་ཚོགས་སྡེ་གི་ཟུར་བཀག་ཞིག་འདུག་དེའི་ནང་ལ་བཞུགས་དགོས་ཀྱི་ཡོད་པ་དང་ཉིན་གྲངས་7་འདི་སོ་སོ་རང་ཁྱིམ་ལ་བཞུགས་དགོས་ཀྱི་ཡོད་པ་དེ་འདྲའི་གི་ལམ་སྟོན་ཅིག་སྤེལ་བཞག་རེད་བ། ད་དེ་ནང་བཞིན་གྱི་ད་གལ་སྲིད་སྦྲུམ་མ་དང་གཅིག་ནད་གཞི་ལྕི་བའི་རིགས་ཡོད་པ་དང་གཉིས་ཡང་སེམས་ཁམས་མ་བདེ་བ་དང་ཡང་སྤུ་གུ་ལོ་10་འོག་ལ་ཡོད་པའི་དེ་འདྲའི་ཡིན་པ་ཡིན་ན་སོ་སོའི་རང་ཁྱིམ་ལ་འདུག་ཟེར་ནས་ཚོགས་སྡེ་གི་ཟུར་བཀག་ལ་མེད་པ་བྱས་རང་ཁྱིམ་གྱི་ད་ལྟ་ཟུར་བཀག་ནང་ལ་བཞུགས་དགོས་ཡ་དེ་འདྲའི་ལམ་སྟོན་བྱས་ཤག་དེ་མིན་གྱི་ད་ད་ལྟ་Aarogya Setu དེ་ཚོ་མཉེན་ཆས་ཚོ་ཕབ་ལེན་བྱེད་དགོས་ཡ་དང་ནད་རྟགས་ཡོད་མེད་ལབ་ཡ་དང་ཕ་གིའི་ཁ་རས་གྱོན་དགོས་ཡ་དང་སྔོན་འགོག་གི་ལས་དོན་དེ་གའི་དེ་ཆ་ཚང་ཅིག་ད་ལྟའི་གི་རྒྱལ་ནང་གི་འགྲིམ་འགྲུལ་དང་གཅིག་པ་གཅིག་རྐྱང་དུ་ཆགས་བསྡད་ཀྱི་འདུག་ཟེར་ནས་ཞུ་ཡས་ཡིན། དེ་གཅིག་བྱས་ད་ད་ལྟ་མཐའ་མའི་གི་ད་སྡོམ་འདྲ་བོ་གཅིག་ལ་ད་ལྟ་ང་ཚོ་གཅིག་དེ་ཐུགས་སྣང་གནང་དགོས་ཡ་གཅིག་ལ་རྩ་བའི་ད་ལྟ་བོད་མི་ཁ་སང་འདི་སྔོན་ནས་ཞུས་ཚར་ཡིན། ད་ལྟ་དེ་ལ་ཡ་བོད་མི་ས་གནས་ནས་ཕྱི་ལོགས་ལ་ཕེབས་མཁན་དེ་ཚོ་ཡིན་གཅིག་མིན་གཅིག་ས་གནས་འགོ་འཛིན་ལ་འདུག་འབྲེལ་བ་གནང་རོགས་གནང་ཟེར་ནས་ཞུ་ཡས་ཡིན། ཨ་ནི་ལྷག་པར་དུ་དམིགས་སུ་བཀར་ནས་ད་ལྟ་གནམ་ཐང་བརྒྱུད་ནས་ཕེབས་མཁན་གྱི་ད་བོད་མི་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་ས་གནས་འགོ་འཛིན་ལ་འདུག་འབྲེལ་བ་གནང་རོགས་གནང་། ཨ་ནི་གནམ་ཐང་ནས་ཕེབས་མཁན་དེ་ཚོ་རྩ་བའི་ད་ལྟ་ས་ཐོག་ནས་འདུག་ཡར་མར་ཕེབས་བསྡད་མཁན་དེ་ཚོ་ལ་E-pass ཞུ་དགོས་ཀྱི་ཡོད་རེད་བ། དེ་དུས་ས་གནས་འགོ་འཛིན་གྱིས་རྒྱབ་གཉེར་གནང་བྱས་ཨ་ནི་ས་གནས་ལ་བོད་མི་ག་ཚོད་འབྱོར་གྱི་ཡོད་མེད་དེ་གནས་སྟངས་དེ་ཤེས་རྟོགས་ཐུབ་ཀྱི་འདུག་བ། དེ་ཡིན་དུས་ཀ་ནས་གནམ་ཐང་ནས་ཕེབས་མཁན་རིགས་དེ་ཚོ་ལ་ང་ཚོས་ཀྱི་ད་ལྟའི་E-pass འདི་དམིགས་བསལ་ཞུ་དགོས་ཀྱི་མེད་དུས་ཀ་ནས་ཏོག་ཙམ་ཅིག་ཡང་ས་གནས་ལ་མི་ག་ཚོད་སུ་སུ་སླེབས་ཀྱི་ཡོད་མེད་དང་ཅིག་དེ་གའི་དེ་གནས་སྟངས་ཤེས་ཐུབ་ཀྱི་མི་འདུག་དེ་ཡིན་དུས་གནམ་ཐང་ནས་ཕེབས་མཁན་དེ་ཚོ་ཡིན་པ་ཡིན་ནའི་གི་བོད་མི་སུ་ཡིན་ནའི་གི་ག་བ་ལ་ཕེབས་ཀྱི་ཡོད་ནའི་ས་གནས་འགོ་འཛིན་ལ་འདུག་འབྲེལ་བ་གནང་པའི་ཐོག་ནས་ཨ་ནི་ཡང་ཁང་ཁྱིམ་ཟུར་བཀག་རེད། དེ་ནང་བཞིན་གྱི་ད་ཚོགས་སྡེ་གི་ཟུར་བཀག་དེ་ཚོ་ནང་ལ་གནས་དགོས་གནས་སྟངས་ཆགས་དུས་ཀ་ནས་ད་ས་གནས་འགོ་འཛིན་ལ་ཡིན་ནའི་གི་སྔོན་ཚུད་ནས་ད་ས་གནས་འགོ་འཛིན་དང་འབྲེལ་ཡོད་ལས་བྱེད་རྣམ་པ་ལ་སྔོན་ཚུད་ནས་ཡང་གྲ་སྒྲིག་བྱེད་ཡ་གི་ཁྱད་པར་ཡོད་དུས་ཀ་ནས་ཨ་ནི་སོ་སོའི་ངོས་ནས་ག་བ་ལ་ཕེབས་ཀྱི་ཡོད་ནའི་གི་དེའི་གི་ས་གནས་འགོ་འཛིན་ལ་ངེས་པར་དུ་འདུག་འབྲེལ་བ་གནང་རོགས་གནང་ཟེར་འདི་ཅིག་ཡང་ཐུགས་སྣང་དང་ཡང་བསྐྱར་འདུག་ཟེར་ནས་རེ་སྐུལ་ཞུ་ཡ་ཡིན། གཅིག་དེ་རེད་ཤག་ད་ལྟ་ང་ཚོ་ས་གནས་ཁག་ལ་རྩ་བའི་ད་ལྟ་རྒྱ་གར་ནང་ལོགས་ལ་གཞིས་ཆགས་ཁག་ཡོད་པ་ནང་ལོགས་ནས་རྩ་བའི་སོ་སོ་བཞུགས་ས་གི་གཞིས་ཆགས་འདི་དག་ཅིག་མཚོན་རྟགས་ལྗང་ཁུའི་ནང་ལ་ཡོད་པ་གང་ཞིག་ཡིན་ཡང་སོ་སོ་གི་ནམ་རྒྱུན་ཁྲོམ་དང་ཅིག་ད་ལྟ་བཟའ་བཅའ་རིགས་དང་དེ་ཚོ་ཉོ་ས་དེ་ཚོ་ཡང་མཚོན་རྟགས་དམར་རྟགས་ཅན་Red Zone དེ་འདྲའི་ནང་ཡོད་དུས་ཀ་ནས་དེ་འདྲའི་གི་ཐོག་ནས་ཡང་ང་ཚོ་འདི་ད་ལྟ་འདི་Green Zone ལ་ནི་ལྗང་ཁུའི་ནང་ལ་ཡིན་ལ་ནི་ཅིག་རྣམ་གཡེང་བཏང་ཡ་དང་ཅིག་ཨ་ནི་ཡང་ཅིག་ལྷོད་ལྷོད་དེ་འདྲ་བྱུང་པ་ཡིན་པ་ཡིན་ན་དེ་ཚོའི་ཐོག་ནས་ཡང་ནད་ཡམས་འདི་འདུག་སེ་འགོས་ཁྱབ་འགྲོ་ཡ་ཉེན་ཁ་འདུག་དེ་ཡིན་དུས་ཀ་ནས་ས་གནས་ད་ཚོན་མདོག་ལྗང་ཁུ་དང་ལི་ཝང་དང་དམར་པོ་དང་ཡིན་མིན་ལ་མ་ལྟོས་བྱས་རང་ངོས་ནས་སོ་སོའི་ངོས་ནས་ཀྱི་ད་སྔོན་འགོག་བྱེད་དགོས་ཡ་དེ་ཚོ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ནས་འདི་གཅིག་ད་ལྟ་ཞུ་ཡས་ཡིན། ཨ་ནི་མཐའ་མའི་གི་ད་ལྟ་སྡོམ་འདི་ལ་གཅིག་ད་ལྟ་ང་ཚོ་ད་ལྟ་ཉེ་ཆར་བོད་མིའི་སྒྲིག་འཛུགས་ལ་ཡ་འདུག་ཟེར་ནས་བོད་མིའི་སྒྲིག་འཛུགས་ངོས་ནས་ད་ལྟའི་ཆ་ལ་འདི་website ལ་རོ་ད་ལྟའི་གི་COVID-19ནད་ཡམས་འདིའི་སྒང་ལ་ཡ་མཉེན་ཆས་གསར་པ་ཅིག་འདུག་དབུ་འབྱེད་གནང་ཡོད་རེད། དེའི་ཐོག་ནས་རེད། དེ་ནང་བཞིན་གྱི་ད་འཕྲོད་བསྟེན་ལས་ཁུངས་ཀྱི་ད་ལྟ་དྲ་རྒྱ་རེད། ངོ་དེབ་རེད། ཨ་ནི་ད་ལྟ་Instagram དེ་ཚོའི་གི་སྤྱི་ཚོགས་དྲ་བ་དེ་ཚོ་ནང་ལོགས་ལ་ང་ཚོ་ཉི་མ་ཉི་མ་ད་ཉི་མ་ཉི་མ་ཟེར་ནས་ཉི་མ་གཉིས་གསུམ་བར་ལ་གནས་ཚུལ་རེད། ད་ལྟ་དེ་གའི་དེ་གསལ་བསྒྲགས་རེད། དེ་ཚོ་བཀོད་ཁྱབ་བཏང་དགོས་ཡ་དེ་ཚོ་འདུག་སེ་མར་བཏང་གི་ཡོད་ཟེར་ནས་འདི་གཅིག་ཡང་ཞུ་ཡས་ཡིན། རྩ་བའི་ད་ལྟ་རྣམ་པ་ཚོ་མང་པོ་ཅིག་གིས་གཞུང་འབྲེལ་དྲ་རྒྱ་འདུག་ཟེར་ནས་མང་པོ་ཅིག་གཟིགས་ཀློག་གནང་གི་འདུག་སྟེ་ཡིན་ནའི་གི་དེ་ཚོ་ལ་གཟིགས་ཀློག་གནང་པ་ཡིན་པ་ཡིན་ན་ཨ་ནི་ད་ལྟའི་གི་སྒྲིག་འཛུགས་ངོས་ནས་རེད། རྩ་བའི་གི་འཛམ་གླིང་གནས་སྟངས་ག་རེ་ཡིན་པ་ནི་དེ་ཚོའི་ནང་ལ་ཆ་ཚང་ཅིག་འདུག་སེ་བསྡད་ཀྱི་ཡོད་ཟེར་ནས་འདི་གཅིག་ཞུ་ཡ་ཡིན། ཨ་ནི་མཐའ་མའི་སྡོམ་དེ་ལ་ད་ལྟ་གྲོགས་རོགས་བརྩོན་འགྲུས་ལགས་གསུངས་པ་ནང་བཞིན་རེད། རྒྱ་གར་ནང་ལོགས་ལ་ཡ་གནས་སྟངས་དེ་ཉི་མ་ཉི་མ་ནས་ད་ལྟ་ནད་པའི་གི་གྲངས་འབོར་མང་དུ་འགྲོ་དུས་ཀ་ནས་ཨ་ནི་ང་ཚོ་བོད་མི་ཚང་མ་གིས་ད་གཟབ་གཟབ་བྱེད་དགོས་ཡ་དང་སྔོན་འགོག་གི་དེ་འདྲའི་དེ་སྔ་ད་ལྟ་སྔོན་འགོག་གི་གོ་རྟོགས་སྤེལ་བ་ནང་བཞིན་གྱི་ དེ་ཚོ་ཡང་དབུས་དང་ས་གནས་ཁག་འབྲེལ་ཡོད་ལས་བྱེད་ཚང་མ་ནས་འདུག་ཟེར་ནས་མུ་མཐུད་ནས་ཧུར་ཐག་གནང་རོགས་གནང་ཟེར་ནས་འདི་གཅིག་ཞུ་བ་དང་སྦྲགས། ད་ལྟ་ང་ཚོའི་གསར་འགོད་ཐེངས་དགུ་པ་འདི་འདུག་སེ་མཇུག་སྒྲིལ་གྱི་ཡིན། ཨ་ནི་ལྷན་རྒྱས་ཚང་མ་ལ་ཐུགས་ཅག་གནང་དགོས་ཞུ་ཡ་ཡིན། ཐུགས་རྗེ་ཆེ།